རྣམ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནས་འགོ་བཙུགས་བྱས་བོད་ཀྱི་ལོ་རྒྱུས་ཐོག་ཏུ་མིང་གྲགས་ཆེ་བའི་ལོ་རྒྱུས་མི་སྣ་ཕོ་ལྷ་མི་དབང་བསོད་ནམས་སྟོབས་རྒྱལ་ངོ་སྤྲོད་རགས་ཙམ་ཞིག་ཞུ་རྒྱུ་ཡིན། མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་ནི་རབ་བྱུང་12པའི་ས་སྦྲུལ་ལོར་ཡབ་པདྨ་རྒྱལ་པོ་དང་ཡུམ་སྒྲོལ་མ་བུ་ཁྲིད་གཉིས་ཀྱི་སྲས་སུ་འབྲོམ་ཕོ་ལྷར་འཁྲུངས། ཁོང་འཚོ་བཞུགས་རིང་ལ་བོད་དུ་རྒྱལ་པོ་ལྷ་བཟང་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་དབར་གྱི་འགལ་ཟླ་རྣོ་ངར་ཅན་དུ་གྱུར་ནས། མཐར་ལྷ་བཟང་གིས་སྡེ་སྲིད་དམར་གསོད་བཏང་བ་དང་། ཇུན་གར་བས་བོད་ཀྱི་ས་གནས་མང་པོ་དྲག་ཤུགས་ཀྱིས་བཙན་བཟུང་བྱས་ཏེ། བོད་ལ་ལོ་75ཙམ་དབང་བསྒྱུར་བྱས་པའི་གུ་ཤྲིའི་མི་རྒྱུད་ཀྱི་རྒྱལ་པོ་མཐའ་མ་ལྷ་བཟང་དམག་ཐོག་ཏུ་བཀྲོངས་ནས། ཇུན་གར་བས་ལོ་གསུམ་ཙམ་རིང་བོད་ལ་དབང་བསྒྱུར། གོང་མའི་དཔུང་ཚོགས་ཀྱིས་ཏཱ་ལའི་བླ་མ་སྐལ་བཟང་རྒྱ་མཚོ་སྤྱན་དྲངས་ཏེ་ལྷ་ལྡན་དུ་འབྱོར་ནས། སྟག་རྩེ་སྡེ་སྲིད་སོགས་དམར་གསོད་བཏང་བ། ཡང་ལོ་ཤས་ནས་གུང་བློན་རྣམས་འགལ་ཟླར་གྱུར་ཏེ། ནང་ཁུལ་དུ་དམག་འཁྲུག་ཤུགས་ཆེན་བྱུང་བའི་མཐར། མན་ཆིང་གོང་མས་དམག་དཔུང་ཐེངས་གཉིས་པ་བོད་དུ་འབྱོར་ནས། ནགས་ལུང་སྦྱར་གསུམ་སོགས་ཁྲིམས་ཀྱི་ཆད་པ་དྲག་པོས་དམར་གསོད་བཏང་བ་སོགས་གཡུལ་འགྱེད་ཟང་ཟིང་ཡོ་ལང་ཆེ་ཞིང་། ཆབ་སྲིད་ཐོག་གཡོ་འགུལ་ཆེ་བའི་དུས་སྐབས་ཤིག་ཡིན་ལ། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དང་། པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས། ཞོགས་དོན་ཡོད་མཁས་གྲུབ། ཕུར་ལྕོག་ངག་དབང་བྱམས་པ། སྡེ་སྲིད་སངས་རྒྱས་རྒྱ་མཚོ། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་སོགས་བོད་ཀྱི་ལོ་རྒྱུས་ཐོག་ཏུ་ཆོས་དང་སྲིད། རིག་གནས་བཅས་ཐད་ཀྱི་གྲགས་ཅན་མི་སྣ་འབོར་ཆེན་ཐོན་པའི་དུས་སྐབས་ཤིག་ཀྱང་ཡིན་པ་དང་། མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་ཀྱང་དམིགས་བསལ་གྱི་དུས་སྐབས་དེ་འདྲ་ཞིག་ཏུ་ཐོན་པའི་གྲགས་ཅན་མི་སྣའི་གྲས་ཤིག་ཡིན། 抖音。